ཁྱོད་ཀྱི་འོ་དེ་ཨ་ནི་བཙལ་ནས་བས་ནི་ང་ནི་སེ་ཙ་རེ་བ་མ་རེད། གཉིས་ནས་ཨ་ན་ཞབས་ཞུ་ཕེ་མོ་འཇུ་བོ་མ་བསྟན་ནི། དེ་ནི་སྐད་ཆ་ཚིག་གཉིས་བཤད་དེ་འདྲ་མི་འདྲ་བསྟན་ནི་ཧ་ཡིན་ན་སྐད་ཆ་ཚིག་གཉིས་རེ་བཤད་རྒྱུ། དགའ་རྟགས་རྗེས་སུ་ཡི་རང་། ཚོང་རྫས་ཙམ་སྐད་ཆ་ཚིག་གཉིས་རེ་བཤད་རྒྱུ་དེ་ཁྱེད་བཤད་རྒྱུ་ཚོ་དེ། ད་ངི་གི་ད་མི་ནི་ཡ་མཐོང་དུས་རླངས་འཁོར་ནང་མཉམ་མཐོང་དུས། ངའི་ནམ་ཚང་མ་འབྲི་གུང་བླ་མ་མགོན་པོ་གྲགས་པ། ད་མ་ཙག་ཤི་ལེ་རེ་ལེ་དེ་སོགས་ཁར་ཁ་བརྒྱན་མཐོང་དུས་སེ་ཙ་རེ། ཨ་ན་རྫ་གི་ཁི་རེ་མེན་རེ་དུ་ག་ས་ག་ལོ་རེ་དུ། དེ་ནི་ལ་ལ་གི་འཇིན་ཉུང་ལེན་ད་ལ་ལ་ཁི་འཚོ་ལེ་ད་ལ་ལ་གི་ཆུ་འདྲ་ཡིན་ཁྱོག་འདྲ་ཡིན་བསམ་ཆུ་དྲི་མ་ཚ་ཆུ་རི་འདྲ་ཡིན་བསམ་དུ་རི་མི་ཤི་མི་ད་ཤ་རེ་རྒྱུ་མཚན་ཞབས་རྒྱན་ཕྲ་བ་ཤེས་མི་ད་དགོངས་མི་ད། ཐོག་ངས་ད་འབྲི་གུང་བླ་མ་མགོན་པོ་གྲགས་པ་གི་ལོ་རྒྱུས་སུ་ཅིག་དགོངས་ནས་རྒྱ་ཆེན་པོ་གཏིང་ཟབ་པོ་རེད་དེ། དེ་རྟེན་འབྲེལ་ཙམ་རེད། ཧ་ལམ་རབ་རྒྱུད་དུ་རེད། ཐོག་ཤ་ས་ནས་དེ་ཐོག་ད་ལྟ་ཨ་ནའོ་ཚེ་རོ་རོ་རོ་དགའ་པོ་སྐྱིད་པོ་རེད། རབ་གནས་མཛད་སྒོ་ཐོག་འདུག་འདུག་ཐོག་ཚེ་གཉིས་ཙམ་རྫོགས་རྒྱུ་བ་ད་ཁྱི་རྫོགས་རྒྱུ་རྫོགས་རྒྱུ་དེ་འབྲི་གུང་བླ་མ་མགོན་པོ་གྲགས་པ་ནི་དགུང་ལོ་ཆུང་ཆུང་དུ་ནི་དགུང་ལོ་བརྒྱད་དགའ་ཚ་བཏང་ནས་གྲྭ་པ་མཛད། ད་ནི་དཔེ་ཆ་གཟིགས། དེ་ནི་མཚམས་བསྙེན་སྒྲུབ་ཀྱང་ཉུང་བས་སོང་ར་ལ། སྒྲུབ་ཁང་ཀྱང་ཉུང་ལོ་20ནང་རེད་ཚར་ལེ། སྒྲུབ་ཁང་ཀྱང་ཉུང་ལོ་20ནང་རེད་ཚར་ལེ། ངོ་མ་མཚམས་བསྙེན་སྒྲུབ་མཛད་དེ་ད་ཚེ་ཏན་ཚེ་འདུལ་བས་དེ་ནི་ངེད་ཚོ་སྐྱོ་བ་དགོན་པ་གི་སྒྲུབ་དཔོན་བླ་མ་ལ་བསྐུལ། ད་ནི་གང་རེད་དེ་མིན་ཕེབས་ཟབ་དང་འཛིན་འདུག་ནས་ཕེབས་འགྲོ་ཆ་རེད། ཟབ་དང་ཕེབས་སོང་ལེ་ལོ་མང་པོ་རེད། ད་ནི་ཨ་ནི་སེ་ཙ་དགོན་པ། རྗེ་ཚེ་ཉམ་ཕྲ་དུ་རེད་འདུག་ནས་བླ་མ་ས་གཞི་རིན་པོ་ཆེ་ལ་ཞུས་དུ་རེད་བས་དེ་ད་ཁྱེད་གྲྭ་ལས་གང་ཆེན་ལས་ཨ་ནི་གཟིགས་མི་རེད། སྤྱིར་བཏང་དབང་རྣམས་ཤེས་པ་ཙམ་མ་ཡིན་པ་རྗེ་ཚེ་ཉམས་རྟོགས་པ་འོ་མ་རེད། ད་དེ་འདྲ་ཁྱེད་གྲྭ་ལས་བླ་མ་དུར་ཁྱོད་དུ་དེ་བླ་མ་རིན་པོ་ཆེ་གི་འབྲི་གུང་བླ་མ་མགོན་པོ་གྲགས་པ་ལ་གསུངས། དེ་ནི་སེ་ཙ་ཙ་གཟིགས་མཛད་རོགས་གྱིས་གསུངས་དུ་རེད་བས་ལས་དེ་དེ་ནི། ཁོ་རེ་དེ་མེ་རེ་ཀྱང་རི་ཁྲོད་ཀྱང་ཉོ་རེ་ཟབ་དང་བའི་བདེན་པ་སི་ཕོ་རེ་མེ་མེ་ལས་སོང་སོང་ལས་སྣ་སྐྱིད་ལས་ངོ་མ་ཐོག་རེད། སྐད་ཆ་སར་དྲིས་ན་ཆོག་ལས་ད་དུ་རེ་སོང་སོང་དེ་ནི་ཡང་ན་བླ་མ་རིན་པོ་ཆེ་ཐོག་སོང་དུ་བླ་མ་རྩ་ཚིག་དུ་སོང་དུ། ནི་སེ་ཙ། ནི་རིགས་དགོན་པ་རེད། འགན་ཁམས་རྣམ་པ་རེད། ད་ནི་དེ་རེད་སུ་གས་དུས་ཁྱོད་འདི་ད་ནི་བླ་མ་རིན་པོ་ཆེ་ག་འབྲི་གུང་བླ་མ་མགོན་པོ་གྲགས་པ་ལ་སོང་། ད་ནི་མགོན་པོ་གྲགས་པ་ད་ནི་ཕེབས་མཛད་རོགས་བས་ལས་ད་ནི་ཨ་ན་སེ་ཙ་གཟིགས་དུ་བས་ལས་དུ་ད་ནི་ཕ་ཆེ། ད་ཨ་ན་སེ་ཙ་གི་རེད། སེ་ཙ་དགོན་པ་རེད། གཙུག་ལག་ཁང་རེད། ག་ས་ག་ནས་སུ་ནང་བ་བཟང་རེད། དེ་ནང་ད་རེད། ད་ལྟ་ངའི་དགའ་བ་སེ་ཙ་ཕོ་མོ་ཆེ་རེད། ད་དུ་རེ་བས་དུ་ཨ་རེ་ཡང་ཡང་ཁོང་རང་གི་གི་ཁ་འཛིན་ད་རྒྱ་རྒྱ་མོ་ཆེ་ཡོད་ཚེ་རི་ད་རེ་དཔེ་མི་སྲིད་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ལྟ་ཁོང་རྣམ་གཉིས་སྔོན་ནས་སོང་དེ་ལས་ཕ་ཆེ་སྐུ་གསུང་ཐུགས་རྟེན་གསར་པ་བཞེངས་དེ་ལས་འདྲ་ལས་མ་རེད། ཨ་རེ་ལ་ད་ལོ་རྒྱུས་ཅན་སྔོན་མ་དམ་པ་གོང་མ་རྣམ་པ་གི་ཐུགས་རྟེན་སྐྱབས་འཇུག་མཛད་རྒྱ་དེ་ཐུགས་རྗེ་ཟེར་ན་འོ་ལོག་དེ་གི་སོང་དེ་དེ་ད་དུ་རྒྱུ་རེད། དེ་ནི་དེ་དྲག་པོ་རེད་ཟེར་ན་འོ་ལས་ཙམ་མ་ཡིན་པ་དེ་ནང་ནས་ཡོང་མཁན་དེ་ད་དེ་དཔེ་རྩ་ཆེན་པོ་རེད། ངོ་མ་རྩ་ཆེན་པོ་དེ་རེད། དེ་མིན་དྲག་ཐོག་དྲག་པོ་འོ་ནི་ད་མི་ལོ་མང་མང་མང་ཉུང་རེད། དེ་ནི་དེ་དེ་འདྲ་རེད་ལས། དེ་ནང་ཡོང་མཁན་དེ་དགེ་རྒན་མཛད་མཁན་དེ་ཉམས་རྟོགས་པ་ཅན་གྱི་བླ་མ་དེ་རྩ་ཆེན་པོ་རེད། ད་དུས་རིང་འདི་བདེན་པ་སྲིད་ངོ་མ་ང་རྒན་འཇོན་ན་བླ་མ་ངོ་མ་འཇོན་ས་བ་རེད། ད་ངོ་སོ་སྒྲུབ་ཁང་ལྟོ་ལས་རྣམ་ཐང་ཚ་བའི་མྱོང་ངེས་དེ་དེ་དུས་སྒྲུབ་ཁང་བླ་མ་ཁོང་རེད། ངོ་མ་དཔེ་མི་སྲིད་ཅིག་ད་བླ་མ་ཡག་པོ་བ་ལས་ཅིག་ཡོད་ཚེ་ཡིད་ཆེས་འཕེལ་ལེ། ཚེ་འདུག་སྲིད་ཉན་ཡིད་ཆེས་འཕེལ་ལེ། ད་དུས་རིང་བླ་མ་ཡག་པོ་བ་ལས་རེད། ད་དེ་ང་རྒྱུས་བ་ལས་ཆུང་ནས་ཞབས་དེ་ལས་རྒྱུས་བ་ལས་དེ་དུས་རྒྱུས་ཁོང་ནས་རྒྱུས་དང་ད་དེ་རིང་སྐད་ཆ་དེ་རིང་སྐད་ལས་མི་དེ་ཁ་ཤས་ད་ལྟ་ང་གི་བྲིས་རེད་དེ་ང་གི་མཉམ་དོན་བསྒྲུབས་ཡོང་དུས། ལ་ལ་འཇིན་མྱོང་མི་འདུག་ལ་ལ་འཇིན་མ་མྱོང་མི་འདུག་ངས་དུས་རོལ་ཐོག་སྐད་ཆ་བཤད་ལན་ད་ཁྱེད་ཀྱིས་དགའ་དགོས་ལེ་སྐྱིད་དགོས་ལེ་རེད། སྒྲུབ་ཁང་ཨ་རེ་འདྲ་ཕོག་ད་ཨ་རེ་གྲ་མ་གཅིག་ཐོག་ལ་དེ་ནི་ལམ་ཐོན་མེད་ས་ལ་ལས་ཀ་ཨ་རེ་འདྲ་ལས་ལས་ཀྱི་འུ་དེ་ན་ལས་ཐུབ་ས་མི་འདུག་དེ་ད་ངོ་མ་ལྷག་བསམ་རྣམ་དག་ཨ་རེ་འདྲ་ལས་དེ་དཔེ་མི་སྲིད་བཀའ་དྲིན་ཆེ་ཐུགས་རྗེ་ཆེ། དེ་དང་དེ་ན་དེ་ནི་གཞུང་མི་ཁང་འདྲ་སྒྲུབ་ཁང་བླ་མ་ཨ་རེ་འདྲ་བ་དེ་ངོ་མ་དཔེ་མི་སྲིད་རེད། ད་ངས་ཁྱེད་རེ་བ་ཆེ་བོ་བཟོ་དེ་ངའི་རེ་བ་འུ་དྲག་པོ་བས་ཀྱི་བཟོ་ནི་ད་རེ་བ་ཆེ་བོ་བཟོ་དེ་ཁྱེད་ཀྱི་གི་བུ་རྗེ་ཐམས་ཅད་མཛེས་ཚེ་གྲྭ་པ་ཇོ་མོ་ཨ་ན་ཨ་རིག་ད། དེ་ལྷའི་སྨོན་ལམ་དེ་ན་རྟེན་འབྲེལ་འོ་རེག་འདུག་གྲྭ་པ་ཇོ་མོ་ཨ་རིག་ད། དེ་ནས་ཡང་མཛེས་ཚེ་ཆེ་དེ་ལས་ཕ་མ་ཐམས་ཅད་མཛེས་ཚེ་ཨ་གི་མཚམས་འདུག་སྔོན་འགྲོ་ནས་ཡོག་ཉམས་ལེན་བས། དེ་ན་འདུག་གིན་སེ་ཙ་སྔ་རབས་ཚོ་ཁྱེད་དྲག་པོ་ར་འོ་རེག་འདུག་དེ་ནས་དུས་རེ་འཇོག་དེ་རྟེན་འབྲེལ་དེ་ན་འགྲིག་དེ་ད་དེ་ཆི་གི་གི་སྒྲུབ་ཁང་བཞེངས་ཚར་དེ་དེ་ནས་རྒྱའུ་སོང་ནས་ད་མ་ཡིན་པ་ལ། ད་ནི་ཁྲིད་གདམས་ངག་ཁྱེད་ས་བླ་མ་ན་ཨ་ན་ཡོག་ད་ལ་དེ་མིན་ན་བླ་མ་ན་ད་ཁྲིད་གདམས་ངག་ཁྱེད་ས་མང་པོ་ལས་དེ་ལྷག་པ་ཨ་ན་བསྟན་གཞུང་འཛིན་དང་བླ་མ་ལ་དེ་ཁྲིད་གདམས་ངག་ཁྱེད་ས་བར་དུ་ཁྱེད་ཀྱི་ཁྲིད་གདམས་ངག་ཞུ། བུ་གཞི་ཐམས་ཅད་གྲྭ་པ་རྒན་མ་ཨ་རིག་ད། དེ་སོ་སོ་གི་ཉམས་ལེན་བས་ད་སང་ཉིན་ཀྱང་འདས་རིང་དུ་འོ་ཚེ་ཐུགས་དམ་གཞུང་དུ་དགོས་ལེ། ད་ངོ་མ་ཁྱེད་དུ་ཁྱེད་ལོག་མེད་ལེ། ད་དུས་རེ་ལ་ང་ལ་རེ་བའོ་ཅིག་གོ་ཐེབས་པ། ད་དུས་རྫོགས་ཀྱི་ཚེ་རེ་ལ་མེད་ཀྱང་། ད་མི་རབས་ཐུམ་པ་ཐོག་ལུས་དེ་ལས་འདྲ་རེད། ད་སྤྱིར་བཏང་བའི་སྒོ་ནས་རེ་ལོ་རྒྱུས། ད་ཁྱེད་ཀྱི་ཕ་ཆེ་སོ་སོ་ཞིག་ལ་རེད་ལེ། རི་སེར་རྩ་པར་སིག་གཉིས་ཟེར་དུས་རི་དགེ་རྒྱས་སོགས་ཀྱི་ད་དགོན་པ་དང་པོ་པར་སིག་གཉིས་ཆགས་ལ་ཡོད། དེ་ནས་མི་སྐྱེ་བཞིན་དུ་ད་རི་དགེ་འགྲོང་གི་ད་དགོན་ཁག་ཐམས་ཅད་སིས་སུ་ཆགས་ནས་ཟེར་ནས་ལོ་རྒྱུས་ཐམས་ཅད་ནང་དུ་གསལ་བསྡད་ལ་རེད། དེ་ནས་གུ་རུ་རིན་པོ་ཆེ་གསུངས་འདུག་གོ་ནས་བཟུང་སྟེ་དེ་ནས་ད་ལྟ་ཆགས་མེད་ཀྱི་རྣམ་ཐར་ནང་ན་འོ་ལ་རེད་ལེ། སེར་རྩི་གི་མི་རྒྱུད་རེད་གི། དེ་ནས་གུ་རུ་རིན་པོ་ཆེ་ལ་ཞོ་འོ་མ་ཕུལ་ནས་ད་རོགས་ལན་འདི་ཁྱོད་ག་ནས་ཡིན་གསུངས་ཏེ། ང་སེར་རྩ་ནས་ཡིན་ཞུས་རེད་དེ། ད་ཁྱོད་ཀྱི་མི་རབས་མི་རྒྱུད་ནི་སེར་མོ་བ་ཡི་རྩ་བ་འབྱུང་གསུངས་ནས་ཁོང་རང་གི་དེ་ན་རྟེན་འབྲེལ་ཆེན་པོ་གསུངས་ནས་ད་ད་རོགས་མཛད་རེད། དེ་ནས་ད་དེ་ནས་བཟུང་སྟེ་སེར་རྩི་གི་མི་རྒྱུད་སེར་རྩི་གི་རི་ཕུང་མོ་ཆེ་རེད། ད་རོགས་འོ་ན་སེར་རྩི་སྔ་རབས་རྒྱ་ཆེ་ཚོ་རེད། ད་སོང་ད་རེད། ད་དེ་གི་ཚེ་ལ་སྤྱིར་བཏང་གདན་ས་གཙོ་བོ་མཛད་ནས་སེར་རྩི་ཕུང་མོ་ཆེ་མཛད་ནས་དེ་ནས་དེ་ན་གདན་ས་མཛད་དེ་རེད། དེ་ནས་སྤྱིར་བཏང་དགོན་པ་ཨ་ཁ་སི་ཀ་རྗེ་ཚེ་ད་ཙི་རྒྱལ་ཨ་ན་ཤོང་མོ་ཤོང་རེད། ད་ཨ་མ་སྤུས་སྤུས་རེད། དེ་ནི་གཙོ་བོ་གདན་ས་གི་རྩ་བ་མཛད་ལེ་འདི་རེད་རེད་དེ། ད་དེ་ནས་འདྲ་གི་སྒྲུབ་གནས་ཁྱད་པར་ཅན་ལ་ཆེ་གེ་སོགས་ཀྱི་སྐལ་བ། ད་དེ་ངེད་ཀྱི་སྤྱིར་བཏང་སེར་རྩ་དགོན་པ་ཡུལ་ལུང་ཆེ་གེ་གི་སེར་རྩི་གི་མི་རྒྱུད་ཐམས་ཅད་རྟེན་འབྲེལ་ཚོགས་འདི་དུ་རོགས་རེད། སོགས་ཀྱི་སྐལ་བ་ལྡན་ནས་མི་འདུག་དེ་ནི་ངེད་ཀྱི་སྤྱིར་བཏང་ག་ཤེད་ཀྱི་འདུ་ཁང་རྒྱབ་བསྡད་ལེ་འདུག་དགོན་པ་གསར་འདྲེ་བས་དེ་འདུག་ལྷ་ཁང་གང་ན་ན་མེད་ས་མི་གདའ། དེ་ནི་དེ་ནི་གདན་ས་ཁྱད་པར་ཅན་རེད་འདྲ་ལེ་རེད། སོགས་ཀྱི་སྐལ་བ་དེ་ངོ་མ་ཚོགས་ས་ཁྱད་པར་ཅན་རེད་བསམ་ནས་ད་ལྟ་ཚང་མ་གི་ད་ཤིན་ཏུ་ཧོ་རྒྱུ་མཚན་ཤེས་ལ་རེད་འོ། རི་སེར་རྩི་གི་ལོ་རྒྱུས་རི་སེར་རྩི་ཕུང་མོ་ཆེ་གི་རྒྱུ་མཚན་རེ་ཤེས་ནས་ད་རེ་ངོ་མ་གདན་ས་ཁྱད་པར་ཅན་རེད། ལོ་རྒྱུས་རིང་པོ་རེད། བླ་རབས་མང་པོ་རེད། ད་གུ་རུ་རིན་པོ་ཆེ་དུས་ནས་བཟུང་སྟེ་དེ་ནི་སྙན་ཆུང་གུ་རུ་འོ་ཆུང་དྲག་རྡོ་རྗེ་དེ་རྣམ་པ་གི་མདོར་ན་སྔ་རབས་རྒྱ་ཆེ་ཚོ་ལས་ཁྲ་ཁྲ་རྩ་འདུག་གི་དེ་གདན་ས་དེ་རེ་རེ་འདུག་ལེ། དེ་ནས་དེ་དེ་རོགས་རེད་འདི། དེ་ནས་དེ་ཆེ་གེ་གི་ད་སེར་རྩ་གི་རུས་རྒྱུད་ཆེ་གེ་གི་དེ་རོགས་ཆ་ཡོང་དེ་ད་ངེད་གི་རི་སེར་རྩ་གི་རུས་རྒྱུད་རེད། ག་རེ་ས་ལ་མ་ཁྱབ་ས་མེད་ལེ་རེད། དེ་རོགས་རེད། ད་དེ་ནི་དང་པོ་ཕོག་གི་ས་འདྲ་དེ་སེར་རྩ་དགོན་པ་སེར་རྩ་གི་སྔོན་ཆད་རི་སེར་དུ་ལང་གྲུབ་ཀྱི་བཟོ་ལེ་རེད། རི་མགོ་རང་ཡོང་རི་ཡར་མ་དེ་ན། དེ་ཁ་གྲུབ་ཀྱི་འོ་རེད། ད་དེ་སེར་རྩི་གི་ཆོས་སྡེ་སེར་རྩི་གི་དགོན་པ་དེ་དང་འབྲེལ་དེ་འོ་རེད། དེ་ནས་དེ་ནས་སེར་ད་རྒྱུག་ནས་ཆད་ནས་དེ་ནས་ཁོ་ཉན་འདི་ཚོ་གི་ག་ན་ན་དེ་རུ་མཐོ་ག་ན་ན་ཁྱབ་འདི་རེད་དེ། དེ་ཆི་གེ་ཁེ་ངོས་ཟིན་ངན་གེ་ཁེ་ད་སེར་རྩ་གི་རུས་པ་ཅན་རེད། འོ་ན་གདན་ས་རེད། ངོ་མ་ཙི་དགེ་འདུན་པ་རེད། ཁི་བསྟན་པ་འཛིན་ནི་ཁྱད་པར་ཅན་རེད། དེར་རྒྱུ་མཚན་རྟེན་འབྲེལ་རེད། འོ་ལི་རེད་བསམ་འདུག་དར། དེ་ནས་ཆི་གེ་གི་དོ་ཚོར་ལ་རང་འཁྲུག་དེ་ནི་ཚོར་ཁ་རེ་བཤད། དེ་ནས་ངན་གེ་གི་དེ་ལ་འོ་དེ་འདྲ་རེད། ཕ་རྗེས་སུ་ཡི་རང་བས་དེ་ཚང་མ་ངན་གེ་ནི་ཡི་རང་བས་ནི་དེ་འདྲ་བས་ནི་གཞི་འགོ་བཟང་དུ་རོ་བས་ནི་ད་མཐའ་ཤོག་ཁྲེ་ཁྲེ་རེ་འདྲ་རེད། ཚ་ལི་གཉིས་པ་དང་དེ་བར་ཆད་ལ་དེ་མ་བཟང་། དེ་ཡག་པོ་རེད། ཆི་གེ་ཁེ་ཚ་གཞན་གཞན་དེ་ལ་ངོ་མ་ཚ། ཡག་པོ་རེད། གཞན་དེ་འོ་གདན་ས་ཁྱད་པར་ཅན་སྒྲུབ་ཕུག་ད་སེར་རྩི་གི་ཕུང་མོ་ཆེ་སོ་ཐའོ་ས། དེ་ནས་རང་རང་སོ་སོ་ང་སེར་རྩི་གི་རུས་རྒྱུད་ཨེ་ད་ཙག་ཕ་མེས་རྒྱུད་ཀྱི་སྲུང་མ་ངོ་མ་ད་ཕ་ཨ་མྱེས་ཡང་མྱེས་ནས་བཟུང་སྟེ་ད་ཙག་འོ་ད་ལྷ་མཁའ་འགྲོ་ཆོས་སྐྱོང་སྲུང་མ་གི་ཙག་ངོ་མ་ཆོས་རྒྱུད་ད་ང་གི་འཛིན་ཐུབ་འདུག་ས། དེ་ལ་ཙག་ཚོགས་བསགས་རེ་རེད་འདུག་ས། དེ་ལ་ཙག་ངོ་མ་ཙག་ད་ཚོགས་བསགས་ཀྱི་ཆུ་རྫོགས་གི་རེད། འོ་དེ་ལ་ཙག་འབྲེལ་བ་རེད། ཁྱད་པར་ཅན་རེད་དེ་བསམ་ནས་དེ་ནས་ད་རུང་སེམས་ལ་ཞོག་དེ་ནས་དོགས་ཀྱི་རེད། དེ་ནས་ངོ་མ་བསམ་ན་ཁྱད་པར་ཅན་རེད་བསམ་ནས་ཡིད་ཆེས་འོ་ད་ད་རུང་ཤོད་ཀྱི་ད་སྤྱི་བཏང་ཆེན་པོའི་ཀྱི་འཆམ་འཆམ་ཤེས་འདུག་གི་རེད། དུ་ཡོད་འདྲ་རེད། དེ་ནས་ད་རུང་སོ་ཡི་སྐལ་བ་ལྡན་ཆི་གེ་གི་དེ་འདྲ་རེད། སོ་སོ་སྐལ་བ་ད་ཙག་འགྲོགས་དེ་རེད་ལ་རེད་དེ། དེ་ནས་དེ་འདྲ་རེད། ངས་ད་ལྟ་སྤྱི་བཏང་ད་ས་ཞིག་ཚོགས་གོ་འོ་ན། དེ་ནས་མཁན་པོ་ཨ་ཆང་ཁའི་ཐོག་སོང་ཁ་དེ་དེ་ནས་དྲན་ནས་འདི་རིང་གི་ད་ད་རོ་རེ་ཤོད་ཀྱི་ད། ལམ་ཉུལ་བའི་སྡུག་བསྔལ་ཆེ་རབས་ཟེར། ཧོ། ལམ་ཉུལ་བའི་སྡུག་བསྔལ་ཆེ་ན་ཆེ། སྐྱིད་དགའ་སྡུག་ལས་དབང་མགོ་སྦྲེལ་རེད། ནང་ཧུ་ནི་མེད་ན་ཇེ་སྡུག་རེད། སེམས་ཁམས་ཀྱི་རི་ལ་ཁ་བ་རེད། ཧོ་ཧོ། ལུས་འབྱུང་བཞི་ཆུ་ན་དབང་མེད་རེད། སེམས་ཁམས་ཀྱི་རི་ལ་ཁ་བ་རེད། ལུས་འབྱུང་བཞི་ཆུ་ན་དབང་མེད་རེད། ལུས་འབྱུང་བཞི་ཆུ་ན་དབང་མེད་རེད། འབྱུང་བཞི་ཆུ་ན་དབང་